ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡི་ཡིན། དེ་རིང་ངེད་ཀྱིས་ཨ་ནི་ཁ་རས་གྱོན་སྟངས་ཐོག་འགྲེལ་བཤད་རྒྱག་དགོས་བསམ་སོང་ར། སྤྱིར་བཏང་ནས་ད་ཁ་རས་དེ་མ་ག་དུས་ག་དུས་གྱོན་དགོས་ཡོད་མེད་ཅིག་འགྲེལ་བཤད་རྒྱག་ན་བསམ་སོང་ར། སྤྱིར་བཏང་ནས་སོ་སོའི་གི་ཤག་ལ་བཞུགས་དུས་སྐབས་སུ་ར། ག་དུས་ནས་ད་ནང་ལ་བསྡད་དུས་ཡིན་ན་ཁ་རས་མ་གྱོན་ནས་འགྲིག་གི་རེད་ར། ད་ཤག་ལབ་དུས་སོ་སོ་གཅིག་པོ་བསྡད་ས་ཅིག་ཡོད་རེད་བ། འོན་ཏེ་ན་ཁ་རས་མ་གྱོན་ནས་འགྲིག་གི་རེད། ད་གལ་སྲིད་རྟེན་འབྲེལ་གྱི་གྱོན་ཡག་འགྲོ་ཅིག་ཡིན་ན་ནི་ཡང་སོ་སོ་ཁ་རས་འདི་འདྲའི་འགྲོ་གྱོན་བཞག་ན་འགྲིག་གི་རེད་བ། སོ་སོ་ཤག་ལ་བཞུགས་དུས་སྐབས་སུ་ར་ཁ་རས་འདི་འདྲའི་གྱོན་ན་འགྲིག་གི་རེད་བ། གལ་སྲིད་ཡང་ཕྱི་ལོགས་ལ་ཕེབས་དུས་སྐབས་སུ་ཡིན་ན་ར། དང་པོ་ཉིད་ལ་ད་སོ་སོ་ནང་ལ་བཞུགས་དུས་སྐབས་སུ་ཕྱི་ལོགས་ལ་ཕེབས་ཡིན་ན་ཡིན་གཅིག་མིན་གཅིག་ར་ཁ་རས་གྱོན་ཡག་དཔེ་གལ་ཆེན་པོ་རེད། ཨ་ནི་ཁ་རས་མ་གྱོན་མཁན་དང་པོ་ཉིད་ལ་སོ་སོའི་ལག་པ་དེ་ཡག་པོ་བཀྲུས། སོ་སོ་ཁ་རས་ཡོད་རྒྱུ་ཞིག་འདུག་བ། ཁ་རས་དེ་ཡར་ལེན་བྱེད་ར། ཁ་རས་གྱོན་དུས་ག་དུས་ནས་ག་འདྲ་བྱེད་དགོས་རེད། འདི་གི་ཐག་པ་འདི་གཉིས་གཉིས་ལ་ལག་པ་འཆང་བྱེད་ར། ཁ་ཚུར་ལ་འདི་འདྲས་ཟིན། ཁ་རས་དེ་འདི་འདྲས་གྱོན་དགོས་ར། ཨ་ནི་ཁ་རས་དེ་གྱོན་ཚར་རྗེས་ལ་ནི་ང་ཚོ་རེད། དེ་ལ་ནི་བཟོ་ལྟ་འདི་བཟོས་བྱེད་ར། ཁ་རས་དེ་ཡག་པོ་གྱོན། ཅིག་གི་ཟེར་ཕྱི་ལོགས་ལ་ཕེབས་ར། ཕྱི་ལོགས་ཅིག་ཕེབས་དུས་སྐབས་སུ་ར། ད་ཤག་ཕྱི་ལོགས་ལ་ནི་སོ་སོའི་གི་ཤག་ལ་ཕེབས་ད་གྲྭ་ཚང་ནང་ལོགས་ལ་ཤག་མང་པོ་ཡོད་ར། སོ་སོའི་བཞུགས་ས་ནི་ཕྱི་ལོགས་ཕེབས་དུས་གསང་སྤྱོད་ལ་ཡིན་ནི་གསང་སྤྱོད་འགྲོ་བ་ལ་ཡིན་ན་རེད། ཡང་ཕྱི་ལོགས་ལ་ཅིག་མེ་ཏོག་བཀྲམ་འགྲོ་དུས་ད་ཡང་ཐབ་ཚང་ནང་ལ་འགྲོ་ཡས་འགྲོ་དུས་ད་དེ་འདྲས་ག་དུས་ཡིན་ནའི་ཁ་རས་ཡིན་གཅིག་མིན་གཅིག་མཆོད་དགོས་རེད་ལབ་ཞུ་ཡིན་ར། ཁ་རས་མཆོད་དུས་སྐབས་སུ་ར་གལ་སྲིད་སོ་སོ་ལ་ཁ་རས་རེད་ད། ད་འདི་མང་པོ་ཡོད་ན་ར། འདི་ཕྱི་ལོགས་ལ་ཁ་རས་འདི་མཆོད་བཞག་ནས་དཔེ་ཡག་པོ་ར། ཁ་རས་འདི་འདི་འདྲས་མཆོད། འདི་སྒང་ལ་འདི་འདྲས་མཆོད་བྱས་ར། ད་ཕྱི་ལོགས་ལ་འགྲོ་ར། ཕྱི་ལོགས་འགྲོ་ཙང་ཚུར་སླེབས་དུས་ག་དུས་ཡིན་ན་ར། ཁ་རས་འདི་ཡིན་གཅིག་མིན་གཅིག་ཁ་རས་གཅིག་འདི། འདི་གཡུག་བཞག་བྱས། ཁ་རས་འདི་ར་ག་དུས་ཡིན་ན། ཁ་རས་གྱོན་ཚར་བའི་རྗེས་ལ་ནི། ལག་པ་འདི་དཀྱིལ་མ་ལ་མ་འཆང་བ་བྱས་ར། ཁ་རས་འདི་ནས་ཕུད་དུས་སྐབས་འདི་ནས་ཕུད། ཨ་ནི་ཁ་རས་འདི་འདི་གཡུག་བྱས་ར། ཁ་རས་འདི་འདྲ་བོ་ཆ་བཞག་ན་ར། སོ་སོ་གི་ཁ་རས་གྱོན་ཚར་བའི་རྗེས་ལ་ད་ཤག་ལ་ཡར་འཛུལ་ར། ཤག་ལ་མ་འཛུལ་ནས་སོ་སོ་ཕྱི་ལོགས་ནས་ལག་པ་འདི་གཙང་མ་ཡག་པོ་བཀྲུས། འདི་རྗེས་ལ་ཁ་རས་འདི་འཁྱེར་སླེབས་དུས་ཁ་རས་ཤག་ལ་སླེབས་དུས་སྐབས་སུ་ར་འདི་འདྲས་བཞིན། ཁ་ཤས་ཀྱིས་སྟབས་རྩིས་བརྒྱབ་ཡང་སྦ་གི་ནང་བླུགས་ཡིན་འདི་བྱེད་ཀྱི་འདུག་འདི་མ་བྱེད་པ་བྱས། ཁ་ཐུག་ར་ཁ་རས་འདི་འདྲས་བསྐོན་བཞག་བྱས་ར། སྤྱིར་བཏང་འདི་ཁ་རས་འདྲ་བོ་ཡིན་ན་ར། སོ་སོ་གི་ཆུ་ཚོད་7་འདྲ་བོ་མུ་མཐུད་ནས་གྱོན་ཡག་འདྲ་བོ་བྱས་ན་འདི་ཁ་རས་འདི་ར་མུ་མཐུད་ནས་གྱོན་ཡག་ཡོད་མ་རེད། གང་ལབ་ན་ཁ་རས་འདི་ལམ་སང་མར་གཡུག་གས་བྱས། གལ་སྲིད་ར་ཡང་ཁྱུག་འགྲོ་དུས་གྱོན་ཡང་ཡར་ཡོང་དུས་འདི་བཞག་ཡིན་འདི་བྱས་ན་སྤྱིར་བཏང་ནས་ཁ་རས་འདི་ཆུ་ཚོད་7་གྱོན་ཡོད་ར། འདི་རྗེས་ལ་མུ་མཐུད་ནས་མ་ཆོག་འགྲོ་བྱས་ན་ནི་བར་ལ་ར་ཆུ་ཚོད་ད་7་ལ་7་ཉིན་14་ལ་དུས་ར་ཆུ་ཚོད་14་རུ་ང་ཚོ་ཁ་རས་འདི་གྱོན་བཞག་ནས་འགྲིག་གོ་ར། གལ་སྲིད་ཁ་རས་འདི་ར། གྱོན་ནས་ར་ད་འོ་དེ་ནས་གྱོན་ཚར་བའི་རྗེས་ལ་གལ་སྲིད་ཉི་མ་ཡག་པོ་ཡིན་ན་ར་སོ་སོ་གྲྭ་ཤག་གི་ཕྱི་ལོགས་དེ་བ་ལ་རྒན་འོང་དེ་བ་ཉི་མ་ཡོད་ན་འོ་དེ་ཉི་མ་ཡོད་ས་ལ་ནི་སྐམ་བྱས་ར། ཡང་འོ་དེ་རྗེས་ལ་ར་ཡང་ཉི་མ་གཅིག་ཙམ་ཡང་མགོ་ནས་ཡོད་དེ་ཁ་རས་དེ་ཡང་ཆུ་ཚོད་ད་14་འདྲ་བོ་བརྩིས་ནས་ཡང་ཁོང་ཚོས་ཡང་ཁ་རས་དེ་མགོ་ནས་གྱོན་བཞག་ནས་འགྲིག་གོ་རེད། འོ་དེ་ཞུ་ཡས་ཡིན། སྤྱིར་བཏང་ནས་ཁ་རས་འདི་རིགས་འདི་ར་བཀྲུས་ཅེས་ཡོད་མ་རེད། བཀྲུས་ནས་བེད་སྤྱོད་བཏང་གི་འགྲོ་བ་ཁ་ཤས་ཀྱིས་ར་དེ་བཀྲུས་ནས་བེད་སྤྱོད་བཏང་གི་ཡོད་མ་རེད། འོ་དེ་གཅིག་ཞུ་ཡས་ཡིན་ར། འདི་མཉམ་དུ་ལ་ར་ད་ཁ་རས་མཆོད་སྟངས་བརྗོད་ར། འདི་མཆོད་བྱས་ར་ཁ་ཤས་ཀྱིས་དེ་འདྲའི་ཞུ་མཁན་འདུག་ར། ཁ་ཤས་ཁ་རས་འདི་མཆོད་མཁན་འདུག་ར། ཁ་ཤས་འདི་བྱས་ར་སྣ་ཁུག་གི་འདི་བཏོན་ནས་བཞག་མཁན་འགྲོ་འདུག་ར། ཁ་ཤས་ནི་ཁ་རས་འདི་འདྲ་བོ་མཆོད་འདུག་ར། ག་དུས་ནས་ཁ་རས་མཆོད་དུས་སྐབས་སུ་ར་སྣ་ཁུག་དང་ཁ་དང་འདི་མེ་ལེ་འདི་ཚང་མ་ནས་ཡིན་གཅིག་མིན་གཅིག་བཀག་དགོས་རེད། འོ་འདི་གཅིག་ཞུ་ཡས་ཡིན་ར། འདི་མཉམ་དུ་ལ་ར་ཁ་རས་ད་ལྟ་ཁ་ཤས་ཀྱིས་འདི་བེད་སྤྱོད་བཏང་གི་འདུག་ར། རས་ཁ་རས་རེད། རས་ཁ་རས་འདྲ་བོ་དང་ད་དེ་འདྲའི་ཁ་རས་འདྲ་བོ་དེ་ཚོ་འདྲ་བོ་ཡིན་ན་ད་ལྟ་གི་ནས་ནད་ཡམས་འདི་ར་བཀག་ཐུབ་མ་རེད་ར། བྱས་ཙང་ཁ་རས་འདི་ཚོ་རིགས་འདི་ད་ལྟ་མ་མཆོད་ན་ཡག་པོ་ཡོད་ར། བྱུང་ན་སོ་སོ་གི་འདི་ད་ལྟ་འདི་ཁ་རས་འདི་མཆོད། འདི་སྒང་ནས་ཁ་རས་འདི་རྡོག་པོ་བཟོ་ཆགས་ཡོད་འདུག་བསམ་ན་ར་འདི་ཕྱི་ལོགས་ལ་སོ་སོ་དེ་འདྲའི་ཁ་རས་འདི་མཆོད། འདི་བེད་སྤྱོད་བཏང་མཁན་རིགས་ཀྱི་བརྗེ་པོ་རྒྱག་གི་བྱས་བཞག་ན་འགྲིག་གི་རེད་བ། འོ་དེ་འདི་ཞུ་ཡས། རྒྱུན་རིང་པོ་གྱོན་ནས་ར་ཉི་མ་ལ་སྐྲག་དགོས་རྒྱུ་མཚན་ག་ལབ་ན་ང་ཚོ་གི་རྒྱུན་རིང་པོ་གྱོན་བསྡད་དུས་ད་ང་ཚོ་ཁ་རླངས་ཡོད་ར། ཁ་རླངས་དང་དེ་ཚོ་ཚང་མ་འདི་ནང་ལ་དེ་ཆགས་དུས་སྐབས་སུ་ར་ཡང་འདི་གཅིག་བཙོག་ཆགས་འགྲོ་གི་ར། འོ་འདི་གཅིག་བྱས་ར། འདི་མཉམ་དུ་ལ་ཕྱི་ལོགས་དེ་འདི་བྱས་ཉི་མ་ལ་ཏིས་སྐྲག་ན་ར་ནི་འདི་ཁ་རས་འདི་གཙང་མ་ཆགས་འགྲོ་གི་རེད། འོ་འདི་རེད། ཨ་ནི་ཡང་བསྐྱར་བེད་སྤྱོད་བཏང་ཡ་ཡོད་ར། ད་ཁ་རས་འདི་ཚོ་འགྲོ་ནི་རྒྱུན་རིང་པོ་བེད་སྤྱོད་བཏང་ཡ་ཡོད་མ་རེད་ར། ཉི་མ་ཆུ་ཚོད་7་བེད་སྤྱོད་བཏང་བ་འགྲོ་བཞིན་ན་འོ་འདི་ག་རུ་ལམ་སང་གཡུག་གི་རེད། གལ་སྲིད་ཡང་ཁ་ཤས་ན་ཆུ་ཚོད་7་འགྲོ་གྱོན་འདེང་མ་ར། ཨ་ནི་ཁྱོད་ཕྱི་ལོགས་ལ་འགྲོ་ན་ཁྱུག་འགྲོ་ཡང་ཡར་སླེབས་ཀྱི་ར། འོ་དེ་འདྲས་འགྲོ་ཡོད་ན་ཁ་རས་འདི་བསྐོན། བྱུང་ན་ར་ཡར་སླེབས་དུས་སྐབས་སུ་ཉི་མ་ལ་སྐྲག་བཞག་ན་དཔེ་ཡག་པོ་རེད། ཉི་མ་སྐྲག་བྱས་རྗེས་ལ་ཡང་རང་ཡང་བསྐྱར་བེད་སྤྱོད་བཏང་ན་ཡག་པོ་ར། བྱུང་ན་ར་ད་སོ་སོ་ཤག་ལ་ཡིན་ནའི་རེད། ག་རེ་ཡིན་ནའི་རེད། ཁ་རས་ཡིན་དེ་བཞིན་ཡང་གྱོན་བསྡད་ན་ཡག་པོ་ཡོད་རེད། སོ་སོ་ཤག་འགྲོ་ལ་ཡིན་ན་ཤག་ལ་ན་སོ་སོ་ཡི་སོ་སོ་གཅིག་པོ་བསྡད་ས་ལ་ལ་འོར་དང་འོ་འདི་ལ་ཡིན་ན་ཡང་ཁ་རས་འདི་འདྲས་འགྲོ་གྱོན་བཞག་ན་འགྲིག་གི་རེད། ད་ཕྱི་ལོགས་ལ་འགྲོ་དུས་འདི་འདྲས་གྱོན་ནས་ད་འགྲོ་ན་ར་འདི་གི་ཨ་ནི་ནད་ཡམས་འདི་བཀག་ཐུབ་མ་རེད་ལབ་ནས་ཞུ་ཡ་ཡིན་ར། ད་མང་ཆེ་འགྲོ་ཁ་རས་གྱོན་སྟངས་ནི་དེ་འདྲས་སྔོན་ནས་འགྲེལ་བཤད་རྒྱག་ཡིན་ར། ཁ་རས་དེ་འདྲས་མ་མཆོད་རོགས་བྱེད། ཁ་ཤས་ཨེ་འདྲས་ཁ་རས་མཆོད་ཀྱི་འདུག་ཁ་ཤས་ནི་ར་འདི་འདྲས་མཆོད་ཀྱི་འདུག་ར། འོ་འདྲས་འདི་འདྲས་མ་མཆོད་རོགས་བྱེད་ར། ཁ་རས་སྒང་ལ་ཨེ་འདྲས་བཞིན་ཡག་པོ་བཞག་རོགས་བྱེད། འོ་དེ་འདྲས་བཞིན་མཆོད་རོགས་བྱེད་ལབ་ནས་ཞུ་ཡ་ཡིན། ཚང་མ་ལ་ཐུགས་རྗེ་གནང་།